རྒྱ་གར་གྱི་གནམ་གྲུའི་ཐང་ཡོད་རེད་པ། གནམ་ཐང་27སྒོ་བརྒྱབ་ཡས་རེད་ཟེར་བ། སྒོ་བརྒྱབ་བྱས་ག་དུས་བར་དུ་བརྒྱབ་ཡས་འདུག་ལབ་ན། གནམ་གྲུ་ཡོད་པ་ཁོ་རང་ཚོ་430ཀེན་སལ་བཏང་བ་རེད་ཟེར། མེད་པ་བཟོས་པ་རེད་ཟེར་བ། གནམ་ཐང་ལ་ཡིན་པ་ཡིན་ན་འདུག་གནམ་གྲུ་པ་སེ་ཉོ་ས་དང་བརྟག་དཔྱད་བྱེད་ས་ཅིག་ཡོད་པ། འོ་ན་ཚང་མ་ལ་སྒོ་བརྒྱབ་པ་རེད། སྤྱི་ཟླ་5པའི་ཚེས་པ་8ལ། སྤྱི་ཟླ་5པའི་ཚེས་7་2125ཆུ་ཚོད་དང་པོ་དང་སྐར་མ་48ཞོགས་ཀས་དང་AMཟེར་ན་རེད་པ། དེའི་སྐབས་སུ་ཡིན་པ་ཡིན་ན་ཟེར་བ། ཨ་ནི་རྒྱ་གར་གྱིས་ཡིན་པ་ཡིན་ན་སྦྱོང་བརྡར་བྱས་པ་ཡིན། སྦྱོང་བརྡར་བྱས་བྱས་ཡིན་པ་ཡིན་ན་ཨ་ནི་ད་ལྟ་པ་ཀི་སི་ཐན་ནང་ལོགས་དང་ཇམ་མུ་ཨེན་ཀ་ཤི་མིར་ནང་ལོགས་ཡོད་པའི་ཨ་ནི་འཇིགས་སྐུལ་རིང་ལུགས་པའི་བསྡད་སའི་ཇག་ཚང་དེ་ཚོ་གཏོར་བ་ཡིན། འདུག་བྱས་ནས་གསལ་གསལ་ཏིང་ཏིང་འདུག་གསལ་བསྒྲགས་གནང་བཞག་ཞུ་ཡ་ཡིན། གུས་ཤིང་བརྩེ་བའི་དྲ་གྲོགས་ཡོངས་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། ཁ་སང་བདུན་ཕྲག་གཉིས་གསུམ་སྔོན་ལ་ཡིན་པ་ཡིན་ན་ད་ལྟ་ཀ་ཤི་མིར་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་པ་འཛོམས་སའི་ལྟེ་གནས་པ་ལ་ཀམ་ཞེས་པའི་ས་ཆ་འདི་ལ་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པས་མི་26འདུག་དམར་གསོད་བཏང་བ་རེད་པ། དམར་གསོད་བཏང་བྱས་ཡིན་པ་ཡིན་ན་མི་25དེ་ཡིན་ན་རྒྱ་གར་མི་བྱས་རེད་པ། ཨ་ནི་མི་གཅིག་དེ་ཕྱི་རྒྱལ་མི་ནེ་པཱལ་གྱི་མི་རེད་ཤག་ཟེར། ཨ་ནི་མི་26ཚང་མ་ལོ་ཡིན་པ་ཡིན་ན་ཕོ་གསར་རྐྱང་ཨ་ནི་བསད་བྱས་རེད་པ། མ་བསད་གོང་ལ་ཡིན་པ་ན་ཆོས་ག་རེ་ཡིན་ཟེར་འདུག་བྱས་ནས་དྲི་བ་དྲིས་བྱས་མེ་མདའ་བརྒྱབ་བྱས་འདུག་བྱས་ནས་དམར་གསོད་བཏང་བྱས་ཡིན་པ་ཡིན་ན་ད་སྲིད་བློན་མོ་དི་མཆོག་གིས་ཡིན་པ་ཡིན་ན་ཨ་ནི་གྱོང་ཁེ་མེད་ཟེར་བ། རྒྱ་གར་གྱི་སའི་སྒང་ལ་འཇིགས་སྐུལ་རིང་ལུགས་པས་ཨ་ནི་མི་རྒྱ་གར་གྱི་མི་བསད་པ་འདི་ལ་ཡིན་པ་ཡིན་ན་གྱོང་ཁེ་མེད་ཟེར་འདུག་བྱས་ནས་ད་ངོ་རྒོལ། པ་ཀི་སི་ཐན་ལ་ཁ་གཏད་བཅག་ཡ་ཆེད་དུ་ཡིན་པ་ཡིན་ན་ཆིངས་ཡིག་དོན་ཚན་ལྔ་བཞག་གནང་ཡ་དང་། དེ་ནང་བཞིན་གྱི་ཀ་ཤི་མིར་ནང་ལ་ཡོད་པའི་ད་ལྟ་འཇིགས་སྐུལ་རིང་ལུགས་པའི་ཁང་པ་གཏོར་ཡས། དེ་ནང་བཞིན་གྱི་ད་ལྟ་རྒྱ་གར་གྱིས་ཡིན་པ་ཡིན་ན་པ་ཀི་སི་ཐན་ནང་ལོགས་ལ་ཡོད་པའི་འཇིགས་སྐུལ་རིང་ལུགས་པ་དེ་ཚོ་རྩིས་སྤྲད་ཡོད་ཟེར་འདུག་བྱས་ནས་ནི་རྙོག་དྲ་ད་མང་པོ་ཅིག་བྱུང་བ། འདས་པའི་བདུན་ཕྲག་གཉིས་དེའི་འགོ་བཙུགས་བྱས་ཡིན་པ་ཡིན་ན་པ་ལ་ཀམ་ཞེས་པའི་ས་ཆ་དེ་ནས་འགོ་བཙུགས་བྱས་ཡིན་པ་ཡིན་ན། བྱས་ཙང་ཨ་ནི་ཁ་སང་ཡིན་པ་ཡིན་ན་ད་ང་རང་ཚོའི་སྤྱི་ཚོགས་དྲ་ལམ་གསར་ཁང་ནང་ལ་ཡིན་པ་ཡིན་ན་རིགས་ག་བ་ཡིན་ནའི་མཐོང་ཡ་འདུག་ག་རྒྱ་གར་གྱིས་ཡིན་པ་ཡིན་ན་འདི་བྱས་འདུག་ག་པ་ཀི་སི་ཐན་ལ་དམག་བརྒྱབ་འདུག་ག་ཁོ་རང་ཚོ་དམག་བརྒྱབ་རྒྱུ་འདི་ག་འདྲ་ཡིན་མིན་ང་རང་ཚོ་དེ་རིང་གི་བརྙན་ཐུང་འདི་ནང་ལ་གསན་གཟིགས་གནང་ཡ་ད། 5པའི་ཚེས་7སྐབས་སུ་ཡིན་པ་ཡིན་ན་ཞོགས་ཀས་ཀྱི་ཆུ་ཚོད་དང་པོ་དང་སྐར་མ་44ལ། འོ་འདི་ལ་ག་ལབ་འདུག་ལབ་ན་Operation Sindoor ཟེར་འདུག་པ། རྒྱ་གར་གྱིས་པ་ཀི་སི་ཐན་ལ་ངོ་རྒོལ་བྱས་བྱས་པ་སི་ཊ་རའིཀ་ཟེར་འདུག་པ། འོ་འདི་བྱས་རྒྱ་གར་གྱི་ཆུ་ཚོད་དང་པོ་དང་སྐར་མ་42རྗེས་ལ་རེད་འདུག་ཡ། ཁ་སང་ཡིན་པ་ཡིན་ན་འདིར་ཞོགས་ཁོ་རང་ཚོ་དམག་མི་བྱས་འདི་ནང་བཞིན་གྱི་མཚོ་དམག་ཡོད་པ། འདི་ནང་བཞིན་གྱི་གནམ་གྱི་དམག་མི་ཡོད་པ། Air Force ཟེར་བ་དེ་ཚོ་ཚང་མ་ལོ་མཉམ་དུ་འཛོམས་བྱས་ཡིན་པ་ཡིན་ན། དེ་ཚོ་གསུམ་མཉམ་དུ་བྱས་བྱས་ཡིན་པ་ཡིན་ན་པ་ཀི་སི་ཐན་ལ་ཡོད་པའི་ས་ཆ་དགུ་འདུག་རེད་པ། ཁོ་རང་ཚོ་ས་ཆ་དགུ་ལ་ཡིན་པ་ཡིན་ན་ཨ་ནི་བམ་གཞུས་པ་རེད་ཟེར། རྒྱ་གར་གྱི་མཚོ་དམག་བྱས་དམག་མི་བྱས་གནམ་གྱི་དམག་མི་ཡོད་རེད་པ། ཁོ་རང་ཚོ་དེ་ཚོ་གསུམ་མཉམ་དུ་བྱས་བྱས་ཡིན་པ་ཡིན་ན་ས་ཆ་དགུ་ལ་ཡིན་པ་ཡིན་ན་ཨ་ནི་གཏན་འཁེལ་བྱས་རེད་པ། ས་ཆ་དགུ་དེ་ཡིན་པ་ཡིན་ན་མ་ཛ་ཧྥ་ར་པད་ཟེར། ཀོ་ཐིལ་ཟེར། ཀོ་བུལ་ཟེར། བིམ་བར་ཟེར། ཨ་ནི་ས་ཆ་དགུ་དེ་ག་ནམ་ན་དེ་པར་བཞག་བཞག་ཡོད་རེད་པ། རྒྱ་གར་དང་པ་ཀི་སི་ཐན་གྱི་ས་མཚམས་འདི་ལ་རེད་ཤག་ཁོ་རང་ཚོ། ད་ལྟ་ས་ཆ་དགུ་ལ་སོང་ང་ཡང་ཁོ་རང་ཚོ་ས་ཆ་དགུ་དེ་ཚོ་ཡིན་པ་ཡིན་ན་དོ་ནན་པོའི་ཐོག་ནས་བདམས་ཡོད་རེད་ཟེར། ས་ཆ་རེད་པ། ག་བ་ག་བ་ད་འཇིགས་སྐུལ་རིང་ལུགས་པ་ཡོད་ས་དེ་ས་ཆ་དོ་ནན་པོ་བྱས་བདམས་ཡོད་རེད་ཟེར། ས་ཆ་ལྔ་དེ་དགུ་ནང་ནས་ལྔ་དེ་ག་རེ་འདུག་ལབ་ཡིན་ན། ས་ཆ་ལྔ་དེ་ཡིན་པ་ཡིན་ན་པ་ཀི་སི་ཐན་གྱིས་ཨ་ནི་བཙན་འཛུལ་བྱས་པའི་ཀ་ཤི་མིར་ནང་ལོགས་ཀྱི་ཡོད་པའི་ས་ཆ་ལྔ་རེད་ཤག་ཞུ་ཡ་ཡིན། བཞི་དེ་ཡིན་པ་ཡིན་ན་deep inside ཟེར་འདུག་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཡོད་རྒྱུ་གི་ས་ཆ། པ་ཀི་སི་ཐན་རྒྱལ་ཁབ་ནང་ལོགས་ཡོད་རྒྱུ་གི་ས་ཆ་བཞི། ཁྱོན་བསྡོམས་ས་ཆ་དགུ་ལ་ཡིན་པ་ཡིན་ན་རྒྱ་གར་གྱི་དམག་མི་མཚོ་དམག་བྱས་གནམ་གྱི་དམག་མི་བྱས་ནམ་རྒྱུན་དམག་མི་ཁོང་ཚོས་ཡིན་པ་ཡིན་ན་ངོ་རྒོལ་བྱས་ཤག་ད་ས་ཆ་དགུ་དེ་ཚོ་ཡིན་པ་ཡིན་ན་ད་ལྟ་འཇིགས་སྐུལ་རིང་ལུགས་པ་གཙོ་བདག་ཞིག་འདུག་ཁོ་རང་ཚོ་བསྡད་ས་རེད་ཤག་རེད་པ། ཨ་ནི་ད་ལྟ་ཇག་པའི་ཚང་མ་རེད་པས། ཇག་ཚང་ལབ་འདུག་རེད་པ། འོ་དེ་ཚོ་བསྡད་ས་རེད་ཤག་རྒྱ་གར་གྱི་གསར་ཁང་ནང་ལ་ཡ་བྱས་པ་ན་མི་མང་གི་བསྡད་ས་ཡོད་རེད་པ། མི་སེར་དཀྱུས་མ་བསྡད་སའི་ནང་སི་ཝི་ལིན་ལབ་འདུག་པ། འདི་བྱས་དེ་ནང་བཞིན་གྱི་པ་ཀི་སི་ཐན་གྱི་དམག་མི་དམག་སྦྱོང་བྱེད་ས་ཡོད་རེད་པ། དེ་ཚོ་ལ་ཡིན་པ་ཡིན་ན་རྒྱ་གར་གྱིས་བཙན་འཛུལ་འཇབ་རྒོལ་བྱས་ཡོད་མ་རེད་ཟེར་བ། འཇབ་རྒོལ་བྱས་དེ་ཡིན་པ་ན་ས་ཆ་དགུ་དེ་ཡིན་པ་ཡིན་ན་འདིར་ཤག་ད་ལྟ་པ་ཀི་སི་ཐན་ནང་ལོགས་ཡོད་པའི་དང་ཀ་ཤི་མིར་ནང་ལོགས་ཡོད་པའི་འཇིགས་སྐུལ་རིང་ལུགས་པ་བསྡད་ས། ད་ལྟ་ཁ་སང་གི་ཇག་པ་དེ་ཚོ་ཇག་ཚང་དེ་ཚོ་གཏོར་ཡ་རེད། རྒྱ་གར་གྱིས་ཡིན་པ་ཡིན་ན་ཕར་དམག་རྒྱབ་ཡ་ཡོད་མ་རེད་པས། འོ་དེ་ཡིན་པ་ཡིན་ན་ཇག་པ་བསྡད་ས་ཡོད་པ། འཇིགས་སྐུལ་རིང་ལུགས་པ་བསྡད་ས་དེ་ཚོའི་གི་ཨ་ནི་ཁང་པ་ཇག་ཚང་དེ་ཚོ་ལ་ཨ་ནི་འདུག་བྱས་ནས་དམག་རྒྱབ་རེད་ཟེར། འོ་དེ་ཡིན་པ་ཡིན་ན་གསལ་པོ་ཞིག་མཁྱེན་དགོས་འདུག་ཞུ་ཡ་ཡིན། ཨ་ནི་མོ་རི་ཀི་ལབ་ས་ཆ་ཞིག་འདུག་ར་བ། དེ་ད་ལྟ་ས་ཆ་དེ་མིན་ན་འདིར་ཤོག་ཁོ་ན་ཚོ་ཧ་ཕིས་ལབ་ཀྱི་ཨ་ནི་ད་ལྟ་མ་སི་ཊར་མའིན་ཌི་ཟེར་བ་དེ་སྔོན་མ་སྔོན་མ་ད་ལྟ་བོམ་བེ་ལ་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པས་བཙན་འཛུལ་བྱས་བྱས་ཁང་པ་སྐོར་མགྲོན་ཁང་གཏོར་མི་མང་པོ་ཞིག་བསད་མ་སོང་ངས། འོ་དེའི་སྐབས་སུ་ཡིན་པ་ཡིན་ན་མུམ་བའི་ཨེ་ཊེག་ཟེར་བ་དེ་མུམ་བའི་ལ་ཡིན་པ་ཡིན་ན་མི་མང་པོ་ཞིག་བསད་སོང་ང་། དེའི་རྒྱབ་ལྗོངས་ལ་ཨ་ནི་ད་དཔོན་པོ་འགོ་ཁྲིད་བྱེད་མཁན་ཅིག་ཡོད་མ་རེད་པས། འཇིགས་སྐུལ་རིང་ལུགས་པ་འོ་ཁོ་བསྡད་ས་རེད་ས། རྒྱ་གར་གྱི་བམ་གཡུག་ས་གཅིག་དེ་ཡིན་པ་ཡིན་ན། ཁོ་ཡིན་པ་ཡིན་ན་འདིར་ཤ་ད་ལྟ་UN་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འཇུ་ཡས་ཀྱི་ནང་ལོགས་ལ་ཡོད་མ་རེད་པས། འཇིགས་སྐུལ་རིང་ལུགས་པ་གཅིག་ཁོ་རེད། ད་ལྟ་ཧ་ཕིས་སེག་ན་ཟེར་འདུག་ཁ་ཆེ་མི་ཞིག་འདུག་ཁོ་རང་ཚོ་ཁ་ཆེ་མི་དེ་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པའི་གཙོ་བདག་དེ་རེད་ས། འགོ་ཁྲིད་ཅིག་ཡོད་མ་རེད་པས། འོ་འདི་རེད་ཤག་སྔོན་མ་མུམ་བའི་ལ་ཨ་ནི་མི་མང་པོ་ཞིག་བསད་སོང་ང་། འཇིགས་སྐུལ་རིང་ལུགས་པས་ཡིན་པ་ཡིན་ན་བམ་གཏོར་བྱེད་དུས་ཙམ་པས་ད་མགྲོན་ཁང་མ་རེད་པས། འོ་འདི། དེ་ནང་བཞིན་གྱི་ད་ཁ་སང་ཀ་ཤི་མིར་ནང་ལོགས་བེལ་གམ་ཨེ་ཊེག་ལབ་ཤོག་ད་ལྟ་ས་ཆ་དེ་ལ་ཡིན་པ་ཡིན་ན་མི་26་བསད་སོང་ང་། ད་བསད་ཡས་ཀྱི་ཞེད་སྣང་ཚ་པོ་བྱེད་ཡས་ཀྱི་དེ་འགོ་ཁྲིད་དེ་ཡིན་པ་ཡིན་ན་ཁོ་རེད་ས། བྱས་ཙང་ཁོ་བསྡད་ས་དེ་ཡིན་པ་ཡིན་ན་རྒྱ་གར་གྱི་མེ་མདའ་བམ་གཞུས་བྱས་གཏོར་བ་རེད། ཁོ་མི་དེ་ཡིན་པ་ཡིན་ན་སྣེ་ཁྲིད་པའི་ཚོགས་པ་ཞིག་འདུག་ཁོ་རང་ཚོ་TRF་ཟེར་དེ། ཁོའི་ཚོགས་པ་དེ་སྣེ་ཁྲིད་བྱས་ཡིན་པ་ཡིན་ན་ཁོའི་ཚོགས་པའི་བར་ལ་ཨབ་ཕྲུག་འདྲ་ཡོད་རེད་པ། ལས་ཀ་བྱེད་མཁན་ལོག་མ་རེད་པས། ཁོའི་ཨབ་ཕྲུག་འདྲ་གཡོག་པོ་འདྲ་ཡོད་རེད་པ། ད་ཁོའི་འཇིགས་སྐུལ་རིང་ལུགས་པ་འདྲ་ཡོད་རེད་པ། ཁོས་ཡིན་པ་ཡིན་ན་སྣེ་ཁྲིད་བྱས་ཁོ་ཚོ་ལ་ཡིན་པ་ཡིན་ན་ད་ལྟ་ཀ་ཤི་མིར་ནང་ཡུལ་སྐོར་སྤྲོ་འཆམ་པ་ཡོད་སའི་ས་ཆ་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་མི་བེལ་གམ་ཞེས་པ་དེ་ལ་མི་26་བསད་བཅུག་ར། ད་ཁོས་ཡིན་པ་ཡིན་ན་ཚང་མ་མཐུན་རྐྱེན་ཚང་མ་སྦྱར་ཡ་བཅུག་པ། མེ་མདའ་ཡིན་པ་ཡིན་ནའི་རེད། སྦྱོང་བརྡར་སྤྲད་ཡ་ཡིན་པ་ཡིན་ནའི་རེད། འོ་དེ་ཚོ་ལ་མི་སེར་དཀྱུས་མ་རྒྱ་གར་གྱི་ས་ཆའི་སྒང་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་26་འདུག་བསད་པ་ར། ཁོ་རེད་ས། ད་ལྟ་ཁ་ཆེ་ཞིག་འདུག་པ་ཀི་སི་ཐན་ལ་ཡོད་མཁན་གྱི་མི་ཞིག་འདུག་ར། ཁོ་ཡིན་པ་ཡིན་ན་ད་ག་འདྲ་མ་འདྲ་གཙོ་བདག་ཟེར་མ་རེད་པས། འགོ་ཁྲིད་དེ་ཁོ་རེད་ཤག་ཁོ་རང་ཚོ་ཡང་ས་ཆ་གཅིག་འདུག་ར་བ། བ་ཧ་ཝ་ལ་པུར་ས་ཞིག་འདུག་པ་ཀི་སི་ཐན་ནང་ལོགས་ལ་ས་ཆ་ཞིག་ར། ས་ཆ་ཞིག་འདུག་འོ་འདི་ཡིན་པ་ན་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་ཡོད་མཁན་གྱི་ས་ཆ་ཅིག་རེད་ཤག་ར་བ། ད་ལྟ་ཡང་འདི་ནང་ལ་ཇེ་ཤི་མ་ཧ་མད་ལབ་ཞིག་འདུག་ཁ་ཆེ་ཞིག་འདུག་ར་བ། ཁོ་ཡིན་པ་ན་འདིར་ཤག་ཡང་འཇིགས་སྐུལ་རིང་ལུགས་པའི་གཙོ་བདག་རེད་ཤག་འོ་འདི་ས་ཆ་འདི་ལ་ཡིན་པ་ཁོ་བསྡད་སའི་ཚང་ཅིག་ཡོད་ར་བ། འོ་འདི་རྒྱ་གར་གྱིས་གཏོར་བ་རེད། ད་ལྟ་ས་ཆ་གཅིག་ལ་ཡིན་པ་ན་འདི་ཞིག་འདུག་ར་བ། ཇག་པ་ཞིག་འདུག་འཇིགས་སྐུལ་རིང་ལུགས་པ་ཁོ་མིང་ལ་མ་སུ་ཨ་ཛ་ཟེར་གྱི་འདུག་ར་བ། ཁོ་ཡིན་པ་ན་ལས་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡིན་པ་ན་ཁོ་ད་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་ཤོས་ཅིག་ཡོད་པ། འོ་དེའི་ནང་ལ་མིང་ཐོ་སྐོར་ཡོད་རེད་ས། ལོ་30་སྔོན་ལ་ཁོ་ཡིན་པ་ན་འདི་བྱས་ས། ད་ཁོ་རང་ཚོ་བློས་གོ་ཁེལ་བ་རེད་ས། ག་ཅན་ལབ་ཡིན་ན་མི་འདྲའི་སྡུག་ཅག་གི་ཡིན་པ་ན་ལྟད་མོ་ཞིག་འདུག་ག་ཡང་ད་ལྟ་བལ་ཡུལ་ནས་རྒྱ་གར་འགྲོ་བའི་གནམ་གྲུ་འདི་ནང་ལ་ཡར་འཛུལ་བྱས་ཡིན་པ་ན་ཨ་ནི་མི་དེ་ཚོ་ཧའི་ཇེག་ལབ་རེད་པ། གནམ་གྲུ་འདི་ནང་ལོགས་ཀྱི་གནམ་གྲུ་ལྟ་མཁན་དེ་འདི་ལ་ད་འདི་བྱས་བྱས་རེད་པ། ཁོང་ཚོ་ལ་ཞེད་སྣང་བསྐུལ་བྱས་ཡིན་པ་ན་མི་ཁ་ཤས་མང་པོ་ཅིག་བསད་བྱས་ཡིན་པ་ན་ཁོ་གློད་ཡོད་ལབ་སོང་ང་། འཇིགས་སྐུལ་རིང་ལུགས་པ་དང་ཇག་པའི་འགོ་ཁྲིད་དེ་ཡིན་པ་ན་བྱས་ཙང་ཁོ་འོང་འདུག་ཟེར་ལོ་30་སྔོན་ལ་གློད་གོ་ཁེལ་བ་རེད་ས། རྒྱ་གར་ནང་ནས་ན་ཁོ་ཅིག་ཡོད་རེད་ས། ས་ཆ་ད་ལྟ་རྒྱ་གར་གྱི་བམ་གཞུ་སའི་ས་ཆ་གཅིག་དེ་ཡིན་པ་ན། ད་འཇིགས་སྐུལ་རིང་ལུགས་པ་མང་པོ་ཞིག་ལབ་སོང་ང་། གོང་དུ་ཡིན་པ་ན་དེ་ཚོ་ཚང་མ་ལོ་ལ་གང་བམ་གཡུག་མ་སོང་ཡ། ཁོ་རང་ཚོ་འབར་རྫས་གཡུག་ཡ་དེ་ཡིན་པ་ན་རྒྱ་གར་གྱི་ས་ཆ་ལབ་ར། Indian soil ཟེར་འདུག་རྒྱ་གར་གྱི་ས་ཆ་ནས་ཡིན་པ་ན་པ་ཀི་སི་ཐན་ནང་ལོགས་ཡིན་པ་ན་རེད། ཀ་ཤི་མིར་པ་ཀི་སི་ཐན་གྱི་ཇུས་འགོད་ཀྱི་ཀ་ཤི་མིར་གྱི་ས་ཆ་ཡིན་པ་ན་དེ་ནས་དེ་ཚོ་ལ་ཡིན་པ་ན་བམ་གཞུས་པ་རེད་ས། ས་ཆ་དགུ་དེ་ལ་ཡིན་པ་ན་དགུ་དེ་ལ་ཡིན་པ་ན་ད་ལྟ་འཇིགས་སྐུལ་རིང་ལུགས་པའི་འགོ་ཁྲིད་གཙོ་བདག་དེ་ཚོ་བསྡད་སའི་ཚང་དེ་ཚོ་ཡིན་པ་ན་རྒྱ་གར་གྱིས་འདུག་གཏོར་བ་རེད། ས་ཆ་དགུ་དེ་ལ་ཡིན་པ་ན་རྒྱ་གར་གྱི་དམག་མི་རེད་པ། མཚོ་དམག་ཡིན་པ་ན་གནམ་གྱི་དམག་མི་ཡིན་པ་ན་རེད། ནམ་རྒྱུན་གྱི་དམག་མི་དེ་ཁོང་ཚོ་གསུམ་གྱིས་ཡིན་པ་ན་ས་ཆ་དགུ་དེ་ལ་རྒྱ་གར་གྱི་ས་ཆ་ནས་ཡིན་པ་ན་བམ་གཞུ་ཡས་དེ་ཡིན་པ་ན་པ་ཀི་སི་ཐན་ནང་ཡོད་མཁན་མི་མང་ལ་ཅིག་གཞུས་མེད་ལབ་དགོས་རེད་པ། རྒྱ་གར་གཞུང་གིས་ཡིན་པ་ན་ལས་དེ་གསལ་བསྒྲགས་ཤིག་བསྐྱངས་གནང་ཤག་གསལ་བསྒྲགས་དེ་ནང་ག་རེ་ཟེར་འདུག་ལབ་པ་ཡིན་ན། རྒྱ་གར་གྱི་དམག་མི་ཡོད་རེད་པ། དམག་མི་གཞུ་ཡས་དེ་ཡིན་པ་ན་ད་པ་ཀི་སི་ཐན་ལ་ངོ་རྒོལ་བྱས་དེ་ཡིན་པ་ན་གང་ནས་བམ་གཞུ་ཡས་དེ་ཡིན་པ་ན་ཁོང་ཚོའི་གི་ཇག་ཚང་ལ་མ་གཞི་གཞུས་མེད་ཟེར་བ། དེ་ཡིན་པ་ན་ལས་རྦད་དེ་སློབ་སྦྱོང་མང་པོ་ཅིག་བྱས་བྱས་ཡིན་པ་ན་གྲ་སྒྲིག་མང་པོ་ཅིག་བྱས་བྱས་ཡིན་པ་ན་ཏག་ཏག་གནད་ལ་འཁེལ་བ་ཅིག་ཡོད་མ་རེད་པས། བམ་ཇག་ཚང་དེ་ཡིན་ན་ད་ཁོ་རང་ཚོ་ཨ་ནི་རྒྱ་གར་འདིར་ད་འདུག་སེ་བམ་གཞུས་གཏོང་ན་ནི་གཞུས་པ་རེད་ས། ཨ་ནི་འོང་འདུག་གསལ་བསྒྲགས་བསྐྱངས་གནང་ཤག་ཨ་ནི་རྒྱ་གར་གཞུང་གིས་ད་ད་ལྟ་ཡི་གེ་ཅིག་མར་བཏོན་གནང་འདུག་བ། ཡི་གེ་ཅིག་བཏོན་གནང་རྒྱུ་དེ་ནང་ཡིན་པ་ཡིན་ན་རྒྱ་གར་གྱིས་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པ་ལ་མ་གཞི་གཏོར་སྐྱོན་བཏང་མེད་ཟེར་བ། ཨ་ནི་པ་ཀི་སི་ཐན་གྱི་དམག་མི་ཡོད་རེད་པ། དམག་ཁང་དང་དེ་ཚོ་ལ་ཁྱོན་ནས་རང་ལག་པ་ཆགས་མེད་ཟེར་འདུག་བྱས་ནས་གསལ་བསྒྲགས་གནང་ཤག་ སྤྱི་ཟླ་5པའི་ཚེས་7་2025་ཆུ་ཚོད་དང་པོ་དང་སྐར་མ་48་ཞོགས་ཀས་དང་AM་ཟེར་ན་རེད་པ། དེའི་སྐབས་སུ་ཡིན་པ་ཡིན་ན་ཟེར་བ། ཨ་ནི་རྒྱ་གར་གྱིས་ཡིན་པ་ཡིན་ན་སྦྱོང་བརྡར་བྱས་པ་ཡིན། སྦྱོང་བརྡར་བྱས་བྱས་ཡིན་པ་ཡིན་ན་ཨ་ནི་ད་ལྟ་པ་ཀི་སི་ཐན་ནང་ལོགས་དང་ཇམ་མུ་ཨེན་ཀ་ཤི་མིར་ནང་ལོགས་ཡོད་པའི་ཨ་ནི་འཇིགས་སྐུལ་རིང་ལུགས་པའི་བསྡད་སའི་ཇག་ཚང་དེ་ཚོ་གཏོར་བ་ཡིན། འདུག་བྱས་ནས་གསལ་གསལ་ཏིང་ཏིང་འདུག་གསལ་བསྒྲགས་གནང་བཞག་ཞུ་ཡ་ཡིན། ས་ཆ་དགུ་ལ་ཡིན་པ་ཡིན་ན་གོང་དུ་ཞུས་ཚར་བའི་ས་ཆ་དགུ་དེ་ཚོ་ཡིན་པ་ཡིན་ན་དམིགས་སུ་བཀར་བྱས་ཡིན་པ་ཡིན་ན་ཇག་ཚང་དེ་ཚོ་གཏོར་བ་ཡིན་ཟེར་བ། ད་དེ་གཏོར་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན་ཀླ་ཀློའི་བྱེད་སྟངས་བྱས་པ་བེལ་གམ་ལབ་ཀྱི་ས་ཆ་དེ་ལ་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ལྟེ་གནས་དེ་ལ་ཡིན་པ་ཡིན་ན་ཨ་ནི་མི་གསོད་ཁྲག་སྦྱོར་བྱས་མི་25་རྒྱ་གར་མི་25་དང་བལ་ཡུལ་གྱི་མི་གཅིག་བསད་སྐྱོ་དེའི་ཆེད་དུ་ཨ་ནི་དགྲ་ཤ་ལེན་སྐྱོ་ཅིག་ཡིན་འདུག་བྱས་ནས་གསར་འགོད་གསལ་བསྒྲགས་འདུག་གནང་བཞག་ཞུ་ཡ་ཡིན། ཁ་སང་པ་ཀི་སི་ཐན་གྱི་སྲིད་བློན་ལབ་ར། Prime Minister སྲིད་བློན་ཤ་བ་ཤ་རིབ་ཟེར་འདུག་ཁོས་ག་ལབ་འདུག་ལབ་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་གྱིས་ག་ལབ་འདུག་ལབ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་རྒྱ་གར་གྱིས་ཡིན་པ་ཡིན་ན་དམག་གི་བྱ་སྤྱོད་སྤེལ་གྱི་འདུག་འདུག་བྱས་ནས་ལབ་བཞག་འོ་ནས་ཨིས་ལམ་བཱད་ལབ་ས་ཆ་དེ་ལ་ཡིན་པ་ཡིན་ན་ག་ལབ་འདུག་ལབ་ཡིན་ན་པ་ཀི་སི་ཐན་གྱི་ར་རྒྱལ་སྤྱིའི་གི་གསར་ཁང་ནང་ཡིན་པ་ཡིན་ན་རྒྱ་གར་གྱི་དམག་གི་ལངས་ཡག་གི་བྱ་སྤྱོད་ཅིག་བྱེད་ཀྱི་འདུག་ཟེར་བ། རྒྱ་གར་གྱིས་ཡིན་པ་ཡིན་ན་ཨ་ནི་པ་ཀི་སི་ཐན་གྱི་གྲོང་ཁྱེར་ཡོད་ར་བ་ཨིས་ལམ་བཱད་ལབ་དེ་ལ་ཡིན་པ་ཡིན་ན་བམ་གཏོར་བྱས་ཡིན་པ་ཡིན་ན་མི་མང་པོ་ཅིག་མི་སེར་དཀྱུས་མ་ལབ་ར་སི་ཝི་ལན་མི་སེར་དཀྱུས་མ་མང་པོ་ཅིག་བསད་སོང་འདུག་བྱས་ནས་གསར་ཁང་ནང་ལ་འདྲ་མཉམ་སྤྱོད་བྱས་ཤག་ད་ལྟ་རྒྱལ་སྤྱིའི་ཐོག་ལ་པ་ཀི་སི་ཐན་གྱིས་འདྲ་ལབ་བསྡད་ཡོད་རེད། དངོས་གནས་བྱས་ན་རྒྱ་གར་གྱིས་ཡིན་པ་ཡིན་ན་ཇག་ཚང་གཏོར་བ་རེད་མ་གཞི་མི་སེར་དཀྱུས་མ་དང་པ་ཀི་སི་ཐན་ནང་ལོགས་ལ་འདུག་སེ་གད་སྐུ་བྱས་མེད་ལབ་ཟེར་བ། འདི་ནང་བཞིན་གྱི་ད་ལྟ་པ་ཀི་སི་ཐན་ནང་ལོགས་ལ་འགྲོ་ཡ་གི་གནམ་གྲུ་དེ་ཚོ་ཚང་མ་ལོ་ཨ་ནི་འདུག་སེ་བྱས་ནས་བཀག་ཡོད་ཟེར་བ། བཀག་ཡོད་ཟེར་བྱས་ཏེ། དེ་ནང་བཞིན་གྱི་སྲིད་བློན་མོ་དི་མཆོག་གིས་ཡིན་པ་ཡིན་ན་རྒྱ་གར་གྱི་བདེ་སྲུང་བློན་ཆེན་ལ་ཡིན་པ་ཡིན་ན་དབང་ཆ་ཚང་མ་སྤྲད་པ་རེད་ཟེར། ག་པར་བཞུགས་ཡོད་མེད། ག་པར་གཏོར་དགོས་ཡོད་མེད། ག་དུས་གཏོར་དགོས་ཡོད་མེད་རེད་བ། ད་ག་འདྲ་མ་ད་དམག་གི་ཅ་ལག་གོ་མཚོན་མང་པོ་ཡོད་པ་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་ཁོ་རང་ཚོ་ལ་བདེ་སྲུང་བློན་ཆེན་ལ་ཆོག་མཆན་ཚང་མ་སྤྲད་ཡོད་རེད་གསུང་གི། ད་Operation Sindoor ན་ཟེར་འདུག་སིན་དུར་ལབ་འདིར་བཞག་ཁོ་རང་ཚོ་རྒྱ་གར་སྐྱེ་དམན་ཚོ་དཔྲལ་ཀོག་ག་དམར་མོ་བྱུག་འདུག་འོ་འདི་རེད་ཤག་ཚིག་འདི་རེད་བ། སཾ་སྐྲྀཏ་གི་ཚིག་རེད་འདུག་འོ་འདི་ལབ་འདུག་ཨ་ནི། ཁོ་རང་ཚོ་དེ་རིང་རྒྱ་གར་གྱི་ཡིན་པ་ཡིན་ན་Operation Sindoor ཟེར་འདུག་མིང་དེ་ཡིན་པ་ཡིན་ན་འཇབ་རྒོལ་བྱེད་པ་ལབ་མ་རེད། ཕར་ད་ངོ་རྒོལ་བྱས་པ་དེ་ཡིན་པ་ཡིན་ན་སྤྱི་ལོ་1971ལ་པ་ཀི་སི་ཐན་དང་རྒྱ་གར་ཡིན་པ་ཡིན་ན་དམག་བྱུང་འདུག་དེའི་རྗེས་ནས་ཡིན་པ་ཡིན་ན་ད་ལྟ་ད་ལོ་མང་པོའི་རྗེས་ལ་ཡིན་པ་ཡིན་ན་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད་ཟེར་བ། ད་ལོ་མང་པོ་འདི་ན་ཡིན་པ་ཡིན་ན་དེ་ཁྱིམ་མཚེས་རྒྱལ་ཁབ་དེ་གཉིས་ཡིན་པ་ཡིན་ན་འཆམ་པོ་བྱས་ནས་བསྡད་བྱས་རེད་བ། ཡིན་ནའི་ལས་ད་ཁ་སང་པ་ལྷ་ཀམ་ཞེས་པ་ས་ཆ་དེ་ལ་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་མི་དཀྱུས་མ་འདྲ་ཅིག་26བསད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མ་སྲིད་བློན་མོ་དི་མཆོག་གིས་ཡིན་པ་ཡིན་ནའི་ལས་འོ་ད་དེ་ལ་ཡིན་ན་བཟོད་པ་སྒོམ་གི་མེད། ག་འདྲས་ཕྱིན་མ་ག་འདྲས་བྱས་པ་ནའི་ལས་འཇིགས་སྐུལ་རིང་ལུགས་པ་ནི་ཚོ་འཚོལ་བྱས་ཡིན་པ་ཡིན་ན་ཏག་ཏག་བཟོ་ཡ་ཡིན་ཟེར་བ། རྒྱ་གར་གྱི་ས་སྒང་ལ་ཡིན་པ་ཡིན་ན་རྒྱ་གར་མི་སེར་དཀྱུས་མ་བསད་དེ་ཡིན་པ་ཡིན་ན་བཟོད་བསྲན་སྐོར་བྱེད་ཐུབ་མེད་འདུག་ཁོང་གིས་ཡིན་པ་ཡིན་ན་གསར་འགོད་གསལ་བསྒྲགས་ལ་དབྱིན་སྐད་སྐྱོན་བྱས་རེད་བ། ནམ་རྒྱུན་ཡིན་པ་ཡིན་ན་ཁོང་དབྱིན་ཇི་སྐད་ཆ་རྒྱུག་མ་རེད་ཟེར། འོ་ད་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ནི་འགོ་ཁྲིད་རེད་བ། དབུ་ཁྲིད་བྱས་གནང་དུས་ཙམ་པ་ཡིན་པ་ཡིན་ན་ཡིན་པ་ཡིན་ནའི་རེད། གཏམ་བཤད་གནང་དུས་ཡིན་པ་ཡིན་ནའི་རེད། ག་འདྲས་མོ་ག་འདྲས་ཡིན་པ་ཡིན་ནའི་ལས་རྒྱ་གར་གྱི་སྐད་འདི་མ་གཞི་ཧིན་དི་རེད་བ། ཧིན་དི་སྐྱོན་པས་མ་གཞི་དབྱིན་ཇི་བཤད་རྒྱུག་མ་རེད་གསུངས། ཡིན་ནའི་ལས་ཁ་སང་ད་མི་26པ་ལྷ་ཀམ་ཞེས་པ་དེ་ལ་བསད་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་དབྱིན་ཇིའི་ནང་ལ་གསུངས་སོང་བ། ཚིག་ཐུང་ཐུང་གསུངས་བྱས་ཡིན་པ་ཡིན་ན་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ས་ཆ་ག་འདྲས་ཅིག་ལ་ཡོད་པ་ཡིན་ནའི་ལས་ག་འདྲ་ག་འདྲས་ཅིག་མོ་ག་འདྲས་བྱས་པ་ཡིན་ནའི་ལས་འཇུ་གི་ཡིན་ཟེར་བྱས་གསུངས་བྱས་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱིས་ཡིན་པ་ཡིན་ན་ས་ཆ་དགུ་ལ་ཨ་ནི་འདུག་སེ་འཇབ་རྒོལ་གནང་ཤག་ཞུ་ཡ་ཡིན། འོ་འདི་རེད་ཤག་ད་སྤྱི་ལོ་1971ནས་བྱས་ད་ལྟ་བར་དུ་ད་ཐེངས་དང་པོ་དེ་རེད་ཤག་ཞུ་ཡ་ཡིན། སྤྱིར་བཏང་ཡིན་པ་ན་པ་ཀི་སི་ཐན་དེ་ལོ་རྒྱུས་ནང་བལྟས་པ་ན་རྒྱ་གར་གྱི་ས་ཆ་ཞིག་རེད་པ། ད་རྒྱ་གར་རང་བཙན་རག་བྱས་ཡིན་པ་ན་ཨ་ནི་ད་ཆོས་ལུགས་ཐོག་ནས་ཁ་བྲལ་བཏང་རྒྱུ་ཁ་བྲལ་འགྲོ་རྒྱུ་ཞིག་རེད་པ། ཁ་ཆེ་དང་ཧིན་དུ་འོ་འདུག་བྱས་ནས་པ་ཀི་སི་ཐན་ཆགས་པ་རེད་པ། དངོས་གནས་བྱས་པ་ན་ད་ལོ་རྒྱུས་ནང་ལ་ཁོང་ཚོ་ད་ནང་མི་གཅིག་གི་མི་རེད་པ། དངོས་གནས་བྱས་པ་ན། རྒྱ་གར་ནང་ལོགས་ལ་ས་ཁུལ་244ལ་ཡིན་པ་ཡིན་ན་ད་སྦྱོང་བརྡར་དེ་སྤྲད་དང་སྤྲད་བཞིན་པ་རེད་ཤག་གལ་སྲིད་པ་ཀི་སི་ཐན་གྱིས་དམག་བརྒྱབ་ཡིན་ན་ད་ནི་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ཅིག་སྦྱོང་བརྡར་འབྱོར་པ་འོ་འདི་བྱས་བསྡད་ཤག་སྦྱོང་བརྡར་དེ་ཡིན་པ་ཡིན་ན་ད་འདས་པའི་ལོ་མང་པོའི་ནང་ཡིན་པ་ཡིན་ན་ཐེངས་དང་པོ་དེ་རེད་ཤག་སྤྱི་ལོ་1971ནས་བྱས་ད་ལྟ་བར་དུ་ཡིན་པ་ཡིན་ན་རྒྱུན་རིང་པོ་བྱས་ནས་སྦྱོང་བརྡར་བྱེད་དགོས་རེད། སྦྱོང་བརྡར་དེ་ཡིན་ན་སློབ་གྲྭ་ཡིན་པ་ཡིན་ནའི་རེད། ལས་ཁུངས་ཡིན་པ་ཡིན་ནའི་རེད། ཁྱིམ་ཚང་ཡིན་པ་ཡིན་ནའི་རེད། མང་པོ་ཅིག་བསླབ་དང་བསླབ་བཞིན་པ་རེད་ཤག་སྣ་ཚོགས་ས་ཆ་244ལབ་མ་སོང་ངས། རྒྱ་གར་ནང་ལོགས་ཡིན་པས་འོ་དེ་ཚོ་བདམས་ཡོད་རེད་ཟེར། བདམས་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན་སྦྱོང་བརྡར་སྤྲད་ཡ་རྒྱུ་མཚན་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་ཡོད་ཀྱོག་གི་ལུང་པ་འདྲ་ཡོད་རེད་པ། ས་ཆ་དེ་ཚོ་བྱས་དེ་ནང་བཞིན་གྱི་ད་ལྟ་མི་འབོར་མང་པོ་ཡོད་ཀྱོག་གི་ས་ཆ་འདྲ་ཡོད་རེད་པ། རྒྱ་གར་ནང་འོ་དེ་ཚོ་ལ་ཡིན་པས་ན་ཨ་ནི་རྒྱ་གར་གཞུང་གིས་ཡིན་པས་ན་ད་ལྟ་ཌྲིལ་ལབ་འདུག་ཨིན་སྐད་ནང་ཞུས་པས་ན་སྦྱོང་བརྡར་སྤྲད་ཡ་ཞུ་བ། དམག་སླེབས་ཡིན་ན་ཧོབ་ད་ག་ག་རེ་ག་རེ་བྱེད་དགོས་ཡོད་མེད། མི་ག་འདྲས་སྐྱེལ་དགོས་ཡོད་མེད། སྤུ་གུ་དེ་ཚོ་ཡིན་ན་སློབ་གྲྭའི་ནང་ལ་ཡིན་པས་ན་གལ་སྲིད་བམ་ར་ཞིག་གཏོར་བ་ཡིན་ན་ག་པར་ག་དགོས་ཡོད་མེད། ག་འདྲས་བྲོས་ཡོད་མེད། དེ་ཚོ་ཚང་མ་ད་ལྟ་རྒྱ་གར་གྱིས་ཡིན་པས་ན་སྦྱོང་བརྡར་སྤྲད་བསྡད་ཤག་སྦྱོང་བརྡར་དེ་སྤྲད་དེ་དང་པོ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་མི་སེར་དཀྱུས་མ་དེ་ཚོ་ཡིན་པས་ན་གལ་སྲིད་དམག་བྱུང་བ་ཡིན་ན་ག་འདྲས་འཚོ་ཐབས་བྱེད་དགོས་ཡོད་མེད་དེ་གཅིག་རེད་ཤག་མེད་ར་དམག་ཤོར་བ་ཡིན་ན་ཨ་ནི་ནང་ཆས་བ་ལ་འདུག་བྱས་ནས་གབ་བསྡད་སོ་ད་སོ་སོ་ཅིག་གབ་ས་ཅིག་འཚོལ་བྱས་པ་འོ་འདི་རེད་ཤག་དང་པོ་དེ་ཡིན་པས་ན། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་སེ་རན་ལ་སྐད་རྒྱབ་ཡ་བྱས་པ་ཁོ་ན་ཚོ་རྒྱ་གར་རྒྱལ་ཡོངས་ནང་ཡིན་པས་ན་རྒྱལ་ཡོངས་ནང་སྐད་རྒྱབ་བྱས་ཡིན་པས་ན་ཨ་ནི་གལ་སྲིད་པ་ཀི་སི་ཐན་གྱིས་བམ་གཡུགས་པ་ཡིན་ན་ད་དམག་རྒྱབ་པ་ཡིན་ན་འོ་འདི་ད་བརྡ་ཐོ་བཏང་ཡ་བྱས་པ་ཁོ་ན་ཚོ་སི་ར་རྒྱབ་བྱས་སེ་རན་ལབ་འདུག་འོ་འདི་རེད། གསུམ་པ་དེ་ག་རེ་འདུག་ལབ་ན་གལ་སྲིད་པ་ཀི་སི་ཐན་གྱིས་རྒྱ་གར་ནང་དམག་རྒྱབ་ཡིན་ན་ད་ཧོབ་ད་ག་གློག་ཚང་མ་སེལ་གྱི་རེད་ཟེར། ཁོ་ན་ཚོ་གློག་སེལ་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ཡིན་ན་ད་དམིགས་བསལ་དགོང་དག་རྒྱག་ར་ཡང་དམག་རྒྱབ་ཡིན་ན་དགོང་དག་ཡང་མིན་ཐོ་རངས་དེ་བ། གལ་སྲིད་རྒྱ་གར་གྱི་ལུང་པ་ཚང་མ་དེ་གློག་བཀག་པ་ཡིན་ན་ད་ནི་པ་ཀི་སི་ཐན་གྱི་མི་དེ་ཚོས་དམག་མི་དེ་ཚོ་ཡིན་མིན་ན་རྒྱ་གར་ནང་སླེབས་བྱས་དམག་རྒྱབ་དུས་ཡིན་མིན་ན་གློག་མེད་པ་ཡིན་ན་ཁོ་ཚོ་མཐོང་གི་མ་རེད་བ། འོ་འདུག་བྱས་ནས་གློག་སེལ་རེད་ཟེར། གསུམ་པ་དེ་མིན་ན། ཨ་ནི་བཞི་པ་དེ་ག་རེ་འདུག་ལབ་ཡིན་ན་ད་ས་མཚམས་ལ་དམག་མི་སྐོར་ཡ་བྱས་པ་འོ་འདི་བྱེད་ཀྱི་རེད་ཟེར། ལྔ་པ་དེ་ག་རེ་འདུག་ལབ་ཡིན་ན་ཁོ་ན་ཚོ་ད་ལྟ་སྦྱོང་བརྡར་སྤྲད་ཡ་བྱས་པ་ས་ཆ་སྟོང་པ་བཟོས་བྱས་པ། གལ་སྲིད་དམག་བྱུང་བ་ཡིན་ན་ད་དམག་བྱུང་དུས་ཙམ་པ་ཡིན་མིན་ན་ད་མི་སེར་མང་པོ་འཛོམས་སའི་ས་ཆ་སྦེང་ལོར་སོགས་ཅིག་མིན་ན་དཔེ་ཆ་བཞག་དམག་ཅིག་རྒྱབ་དུས་ཙམ་པ་ཡིན་མིན་ན་མི་འབོར་མང་པོ་ཅིག་ཡོད་དུས་ཙམ་པ་ཚང་མ་ལོ་སྟོང་པ་བཟོས་བྱས་པ་ཁོ་ན་ཚོ་ལ་ནི་གནས་སྤོས་བྱས་བྱས་པ་ཁོ་ན་ཚོ་དཔེ་ཆ་བཞག་ན་པན་ཇབ་འདྲ་བོ་ཞིག་ཡིན་ན་ས་མཚམས་ཡོད་རེད་བ། ས་མཚམས་ཀྱི་པ་ཀི་སི་ཐན་དང་རྒྱ་གར་གྱི་ས་མཚམས་རེད་བ། བྱས་ཙང་འདི་ལ་མི་མང་པོ་ཅིག་ཡོད་དུས་ཙམ་པ་ཡིན་མིན་ན་གལ་སྲིད་དམག་རྒྱབ་ཡ་འགོ་བཙུགས་པ་ཡིན་ན་ད་ཨ་ནི་བརྡ་ཐོ་དེ་ཚོ་འབྱོར་བ། སི་རྒྱལ་ད་དེ་ཚོ་ཡོད་རེད་བ། ཨ་ནི་འབྱོར་དུས་ཙམ་པ་ཡིན་མིན་ན་གནས་སྤོས་བྱས་བྱས་པ་འོ་འདི་སྦྱོང་བརྡར་ད་ལྟ་བསླབ་དང་བསླབ་བཞིན་པ་རེད་ཤག་སྦྱོང་བརྡར་ལྔ་དེ་ཡིན་མིན་ན་རྒྱ་གར་གྱི་དམིགས་བསལ་གྱི་ད་ལྟ་ས་མཚམས་ལ་ཡོད་པའི་ས་ཆ་200་ག་ཚོད་ཅིག་འདུག་འོ་འདི་ལ་བསླབ་ཀྱི་འདུག་བརྙན་ཐུང་ནང་ལ་མང་པོ་མཐོང་ཡ་འདུག་ར། དམིགས་བསལ་གྱི་སློབ་གྲྭ་ལ་ཡོད་པའི་སྤུ་གུ་དེ་ཚོ་ཡིན་པས་ན་འོ་དེ་ཚོ་རྒན་ལགས་ཀྱིས་བསླབ་བྱས་རེད་བ། ཨ་ནི་གལ་སྲིད་ད་སློབ་གྲྭ་ནས་ཅིག་སི་ར་ར་ཞིག་རྒྱག་ར་འདི་གོ་བ་དང་ཡིན་པས་ན་ལམ་སང་ཁོ་རང་སློབ་སྦྱོང་བྱེད་སའི་ཅོག་ཙེའི་འོག་ལ་གབ་ཡས་སོ་ད་ཡིན། སློབ་གྲྭ་ནས་མར་ཐོན་བྱས་ས་ཆ་གཞན་པ་ལ་བྲོས་འགྲོ་ཡས་འདྲས་རྒྱ་གར་གྱི་ད་ལྟ་སྦྱོང་བརྡར་བསླབ་དང་བསླབ་བཞིན་པ་རེད་ཤག་ད་རྒྱ་གར་གཞུང་གིས་ཡིན་མིན་དེ་ཚོ་ཚང་མ་ད་ལྟ་གོང་ནས་འཆར་གཞི་སྒྲིག་དགོས་རེད་གསུངས་ཤག་རེད་བ། གྲ་སྒྲིག་བྱེད་དགོས་རེད། ག་ཅི་ལབ་ན་པ་ཀི་སི་ཐན་གྱིས་ག་དུས་དམག་རྒྱག་ག་རེ་ཧ་གོ་མ་རེད་བ། འོ་འདི་བྱས་ནས་རྒྱ་གར་དེ་མིན་ན་ད་དམག་ཅིག་ཡང་ཡང་སེ་ཡང་སེ་རྒྱབ་བསྡད་མཁན་ལུང་པ་ཅིག་མ་རེད་ཟེར་བ། ཡིན་ནའི་ལས་ད་ད་ལྟ་རྒྱ་གར་གྱིས་པ་ཀི་སི་ཐན་ལ་ཡོད་པའི་ཨ་ནི་ཇག་པ་དེ་ཚོ་ཚང་གཏོར་ཡས་འགོ་བཙུགས་དུས་ཙམ་པ་ཡིན་མིན་ན་ད་པ་ཀི་སི་ཐན་གྱིས་གཅིག་བྱས་ན་དམག་རྒྱབ་སྲིད་པ་བྱས་ཙང་ཨ་ནི་རྒྱ་གར་གཞུང་གིས་གྲ་སྒྲིག་བྱས་བྱས་ཡིན་མིན་ན་མི་སེར་དེ་ཚོ་ལ་ཡིན་མིན་དམིགས་བསལ་གྱི་ས་མཚམས་གཡས་གཡོན་ཡོད་ཀྱོག་གི་ས་ཆ་དེ་ཚོ་ལ་ཡིན་མིན་ན་སྦྱོང་བརྡར་སྤྲད་བྱས་རེད་བ། ཨ་ནི་ང་ཚོ་དམིགས་བསལ་གྱི་ད་དམག་འདི་བྱུང་བ་ཡིན་ན་སྐད་གོ་བ་ཡིན་ན་ད་སོ་སོ་བེས་མེན་ཟེར་འདུག་བ། ཁང་པའི་འོག་འོག་དེ་བ་གབ་ག་འགྲོ་རེད། ཨ་ནི་རྒྱ་གར་གཞུང་གི་འབོད་སྐུལ་རེད་ཤག་རེད་བ། ཨ་ནི་གལ་སྲིད་ཁྱེད་རང་བཞུགས་སའི་ས་ཆ་དེ་ལ་ཡིན་པ་ཡིན་ན་ས་མཚམས་ཡོད་ཀྱོག་གི་ད་མི་འདྲ་ཡིན་པ་ཡིན་ན་རྒྱ་གར་གཞུང་གིས་འདི་བསླབ་པ་སླེབས་པ་ཡིན་ན་ད་སྦྱོང་བརྡར་བྱས་འདྲ་འདི་ལ་ཡིན་པ་ཡིན་ན་སྦྱོང་བརྡར་སྤྲད་མཁན་བསླབ་མཁན་དེའི་ཁ་ལ་ཉན་བྱས་རེད་བ། ག་འདྲ་བྱེད་དགོས་མེད་དེ་ཚོ་ཚང་མ་ལོ་ཨ་ནི་སོ་སོའི་ངོས་ནས་འགན་འཁྱེར་བྱས་བྱས་འདི་གལ་ཆེན་པོ་རེད། ད་ལྟ་ཨོན་ལན་ལ་ར་དྲ་རྒྱའི་སྒང་ཡིན་པ་ཡིན་ན་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཅིག་སྤེལ་གྱི་འདུག་ཟེར། དམིགས་བསལ་གྱི་ཡིན་པ་ཡིན་ན་པ་ཀི་སི་ཐན་གྱི་ཨ་ནི་དེ་འདྲའི་སྤྱི་ཚོགས་དྲ་ལམ་བརྒྱུད་བྱས་པ་ཀི་སི་ཐན་གྱི་མི་འདྲ་ཡོད་རེད་པ། སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡིན་པ་ཡིན་ན་གནས་ཚུལ་མང་པོ་རྫུན་མ་ཅིག་སྤེལ་གྱི་འདུག་དེ་ཚོ་ལ་ཡིད་ཆེས་མ་བྱེད། གནས་ཚུལ་རྫུན་མ་འདྲ་མང་པོ་འདུག་ཟེར་བ། ཨ་ནི་དེ་ནང་བཞིན་གྱི་བརྙན་ཐུང་རྫུན་མ་འདྲ་དཔེ་མང་པོ་འདུག་ཨ་ནི་བྱས་ཙང་ཁོང་ཚོ་པ་ཀི་སི་ཐན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ན་རྒྱ་གར་ནང་ལོགས་ཞེད་སྣང་སྐུལ་ཡ་བྱས་པ། ད་དམག་རྒྱབ་ཡ་རེད་ཤག་ཟེར། ད་ལྟ་རྒྱ་གར་གྱི་པ་ཀི་སི་ཐན་གྱི་དམག་རྒྱབ་ཡ་གྲ་སྒྲིག་ཡོད་ཟེར། ད་མི་མང་ལ་ཞེད་སྣང་སྐུལ་ཡ་བྱས་པ་འོ་འདི་རེད། གསར་འགྱུར་རྫུན་མ་དང་ཨ་ནི་ཨེ་ཀའུན་ལབ་རེད་པ། ཨེ་ཀའུན་རྫུན་མ་དེ་ཚོ་ལ་ཡིན་པ་ཡིན་ན་ཡིད་ཆེས་མ་བྱེད་ཟེར། འོ་ཡ་ཁོ་ན་ཚོ་ད་མཐའ་མའི་ཐག་གཅོད་དེ་ག་རེ་ཞུ་ཡ་ཡིན་ལབ་ན་གལ་སྲིད་ཁྱེད་རང་ཚོ་ཡུལ་སྐོར་སྤྲོ་འཆམ་ཐད་ཀྱི་འཆར་གཞི་འདྲ་ཡོད་པ་ཡིན་ན་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་རེད་པ། དེ་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་གསར་ཁང་ནང་ལ་ཡིན་པ་ཡིན་ན་ཕར་སི་པོ་སི་ཊི་ཡོད་པ། འོ་འདི་ཨ་ནི་ག་ལབ་འདུག་ལབ་ཡིན་ན་རྒྱ་གར་གྱི་གནམ་གྲུའི་ཐང་ཡོད་རེད་པ། གནམ་ཐང་27སྒོ་བརྒྱབ་ཡ་རེད་ཟེར་བ། སྒོ་བརྒྱབ་བྱས་ག་དུས་བར་དུ་བརྒྱབ་ཡ་འདུག་ལབ་ཡིན་ན་སྤྱི་ཟླ་5་པའི་ཚེས་པ་10་བར་དུ་བརྒྱབ་ཡ་རེད་ཤག་ཞུ་ཡིན། འོ་འདི་གནས་ཚུལ་འདི་མགྱོགས་མགྱོགས་ཞུ་ཡིན་ད། ད་Operation Sindoor ལབ་ཅིག་པ་ཁོ་ན་ཚོ་འོ་འདི་ཚོ་ཙམ་ཡིན་པ་ཡིན་ན་གནམ་ཐང་27ལ་ཡིན་པ་ཡིན་ན་སྒོ་བརྒྱབ་བྱས་རེད་པ། ད་ལྟ་སྒོ་བརྒྱབ་ཤག་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་ནི་ད་དམག་མི་ཡོད་རེད་པ། དམག་མི་ཁྱི་ཁྲིད་བྱས་ཡིན་པ་ཡིན་ན་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་མི་སྡུག་ཅག་འཇིགས་སྐུལ་རིང་ལུགས་པས་འདི་བྱེད་སྲིད་རེད་པ། ཁོ་ན་ཚོ་བམ་བཞག་ཡ་དང་མི་བསད་ཡ་དང་འདི་བྱེད་ཀྱི་རེད་པ། བྱས་ཙང་རྒྱ་གར་གྱིས་ཡིན་པ་ཡིན་ན་སྤྱི་ཟླ་5པའི་ཚེས་པ་10བར་དུ་ཡིན་པ་ཡིན་ན་སྒོ་རྒྱག་ཡ་ཤག་ས་ཆ་ག་པར་དུ་ལབ་ཡིན་ན་ཁོ་ན་ཚོ་པར་འདི་བཞག་ཡོད་རེད་པ། ཁྱེད་རང་ཚོ་གཟིགས་ཨ་མདུན་དེ། ས་ཆ་27འདུག་གནམ་ཐང་27རྒྱ་གར་ནང་ལོགས་ཡིན་པ་ཡིན་ན། པ་ཐན་ཀོཊ་ས་ཆ་བ་འོ་འདི་བྱས། ཧི་མ་ཅལ་རྡ་རམ་ས་ལ་བྱས། གླེ་བྱས། ཨ་ནི་སིརི་ན་གར་བྱས། ཇམ་མུ་བྱས། ཧལ་ཝ་ར་བྱས། ཨམ་རི་སར་བྱས། ཅན་དི་གར་བྱས། བ་ཏན་ཏ་བྱས། ཧིན་ཏུན་བྱས། པ་ཏ་ལ་བྱས། ཤིམ་ལ་བྱས། ག་གནམ་ཐང་དཔེ་མང་པོ་འདུག་ར། ཁོ་ན་ཚོ་གནམ་ཐང་ཁྱོན་བསྡོམས་27སྒོ་བརྒྱབ་ཤག་ཞུ་ཡིན། རྡ་རམ་ས་ལ་བྱས་ལ་དྭགས་ཚང་མ་ལ་སྒོ་བརྒྱབ་ཤག་གནམ་གྲུ་ཡོད་པ་ཁོ་ན་ཚོ་430ཀེན་སལ་བཏང་བ་རེད། མེད་པ་བཟོས་པ་རེད་ཟེར་བ། ད་ལྟའི་ཆ་ནས་ཡིན་པ་ཡིན་ན་སྤྱི་ཟླ་5པའི་ཚེས་པ་8ལ་ཡིན་པ་ཡིན་ན་ཨེར་སི་པེ་སི་ཀོ་རི་ཌོར་སི་ལ་ཞུ་བ་ཁོ་ན་ཚོ་གནམ་ཐང་ལ་ཡིན་པ་ཡིན་ན་དུ་གནམ་གྲུ་པ་སེ་ཉོ་ས་དང་བརྟག་དཔྱད་བྱེད་ས་ཞུ་བ་འོ་ཚང་མ་ལ་སྒོ་བརྒྱབ་པ་རེད། སྤྱི་ཟླ་5པའི་ཚེས་པ་8ལ། དེ་རིང་། གནམ་གྲུ་ཁོ་ན་ཚོ་ད་ལྟ་Western India ཟེར་དུས་ནུབ་ཕྱོགས་ཀྱི་རྒྱ་གར་ཕྱོགས་ལ་ཡིན་པ་ཡིན་ན་ལས་དེ་ཚོ་ཚང་མ་ལ་སྒོ་བརྒྱབ་རེད། མི་བཅས་འགྲོ་མཁན་ཡོད་མ་རེད། གནམ་གྲུ་བཅས་མི་ནམ་རྒྱུན་ཡར་མར་འགྲོ་འགྲུལ་བཞུད་བྱས་ཚང་མ་བཀག་ཤག་རྒྱ་གར་གྱི་གནམ་གྲུའི་འགན་འཛིན་དེ་ཚོ་ཡིན་པ་ཡིན་ན་བརྡ་ཐོ་གཉིས་བཏང་ཤག་ད་བརྡ་ཐོ་གཉིས་དེ་ག་རེ་འདུག་ལབ་ཡིན་ན། བརྡ་ཐོ་དང་པོ་དེ་ཡིན་པ་ཡིན་ན་First notice announce closure of 18 airport. གནམ་གྲུ་18སྒོ་རྒྱག་པ་ཡིན་ས། ཨིན་ཌི་གོ་དང་མང་པོ་འབྱོར་བ་འོ་འདི་ཚོ་ཡིན་པ་ཡིན་ན་ཨེར་ཨིན་ཌི་ཡ་དང་དེ་ཚོ་སྒོ་རྒྱག་པ་ཡིན། བརྡ་ཐོ་གཉིས་པ་དེ་ཡིན་པ་ཡིན་ན་གནམ་ཐང་དགུ་ཡོད་རེད་པ། འོ་འདི་སྒོ་བརྒྱབ་པ་ཡིན་ས། ད་དུང་དགུ། སྤྱི་ཟླ་5པའི་ཚེས་པ་7ལ་རེད་པ། ཁོ་ན་ཚོ་གནམ་གྲུ་250ཡིན་པ་ཡིན་ན་ཀེན་སལ་བཏང་པ་རེད་ས། མེད་པ་བཟོས་པ་རེད། ད་ལྟའི་ཆ་ནས་ཡིན་པ་ཡིན་ན་རྒྱ་གར་གཞུང་ཡོད་རེད་པ། ཁོ་ན་ཚོ་དབུས་གཞུང་ནས་ཡིན་པ་ཡིན་ན་པར་ཊི་ལབ་ར་ཚོགས་པ་ཚོགས་པ་མང་པོ་ཞིག་འདུག་དེ་ཚོ་ཚང་མ་ལ་མཉམ་དུ་ཚོགས་འདུ་ཚོགས་བསྡད་ཡོད་རེད། ཚོགས་བསྡད་བྱས་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་དང་པ་ཀི་སི་ཐན་འདིའི་རྙོག་དྲ་ཅིག་ཡོད་རེད་པ། འོ་འདི་ག་ལ་གྲོས་མོལ་གནང་དང་གནང་བཞིན་པ་རེད་ཤག་དེ་རིང་། འོ་འདིར་ཤག་ཁོ་ན་ཚོ་གསར་འགྱུར་ཚང་མ་ངས་འདི་ནས་མར་འགྲེལ་བཤད་རྒྱག་འདུག་དེ་རྫུན་མ་འདྲ་ཅན་མ་རེད། ད་The First Post ལབ་ཅིག་སྐད་གྲགས་ཆེན་པོ་ཅིག་པ་བསམ། མི་ལི་ཡོན་7.59ཡོད་རེད་པ། ཡང་རོགས་པ་འདྲ་གཟིགས་འདུག་ཁྱོད་རང་གསར་འགྱུར་རྫུན་མ་བཤད་ཀྱི་ས་འདྲ། ཁོ་ཚོས་ག་རེ་བཤད་ཡོད་རྒྱུ་དེ་བཤད་བཞག་པ་ཡིན། ང་གསར་འགོད་པ་མིན་ཟེར་བ། ང་འགྲེལ་བཤད་རྒྱབ་མཁན་ཅིག་ཡིན་ཟེར། འོ་འདི་གསལ་གསལ་ཏིང་ཏིང་ཡིན་པ། འོ་འདིར་ཤག་ཁོ་ན་ཚོ་ད་པ་ཀི་སི་ཐན་དང་རྒྱ་གར་གྱི་དེའི་བར་དུ་གི་རྙོག་དྲ་དེ་ཡིན་པ་ཡིན་ན། ཁ་སང་བདུན་ཕྲག་གཉིས་སྔོན་ལ་ཨ་ནི་རྙོག་དྲ་དེ་ལངས་པ་རེད་པ། འཇིགས་སྐུལ་རིང་ལུགས་པའི་མི་བསད་བྱས་རེད་པ། དམིགས་བསལ་གྱི་ཆོས་སྐད་ཁྲིད་བྱས་མི་མ་བསད་གོང་ལ་ཡིན་པ་ཡིན་ན། ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་འདུག་སེ་བྱས་ནས་ཁ་སང་མདང་དགོང་དགོང་དག་ཡིན་པ་ཡིན་ན་ཞོགས་ཀས་སྔ་པོ་ནས་བྱས་ས་ཆ་དགུ་ལ་རྒྱ་གར་གྱིས་འདུག་སེ་བམ་གཡུག་དུས་ཙམ་པ་ཡིན་པ་ཡིན་ན་པ་ཀི་སི་ཐན་གྱིས་ད་ལྟ་ཇམ་མུ་ནས་ཀ་ཤི་མིར་ལ་དམག་རྒྱག་གི་འདུག་ཟེར་བ། དེ་ནང་བཞིན་གྱི་གནམ་ཐང་ཡིན་པ་ཡིན་ན་ལས་མང་པོ་ཅིག་སྒོ་བརྒྱབ་འདུག་བ། བྱས་ཙང་ད་བོད་རིགས་སྤུན་ཟླ་འདྲ་ཡོད་པ་ཡིན་ན་ནི་ཡར་མ་ཐལ་ཡིན་པ་ཡིན་ན་ད་ལྟའི་ཆ་ནས་ཡིན་པ་ཡིན་ན་མ་ཐལ་ན་ཡག་པོ་ཡོད་རེད་བསམ་འདུག་ར། དམིགས་བསལ་གྱི་པ་ཀི་སི་ཐན་དང་འདི་ག་རེ། རྒྱ་གར་གྱི་ས་མཚམས་ལ་ཡོད་པའི་ས་ཆ་འདྲ་ཡོད་པ་འོ་འདི་ཚོ་མ་ཐལ་ན་ཡག་ཤོས་རེད་ཤག་ཞུ་ཡ་ཡིན། འོ་འདྲ་ཤག་ཁོ་ན་ཚོ་ད་འཛམ་བུ་གླིང་འདི་ག་ལ་ཡག་ཤོས་བྱུང་ན་དམག་མ་བྱུང་ན་ཡག་ཤོས་རེད་པ། དཀོན་མཆོག་མཁྱེན། ད་ཨ་ནི་མི་མང་པོ་ཅིག་གྲོངས་ཚར་འདུག་ག་རྨས་སྐྱོན་ཤོར་འདི་བྱས་འདུག་ག་ད་སྙིང་རྗེ། ཆོ་མེད་སྐྱོ་རེད་པ། འོ་འདྲ་ཤག་ཁོ་ན་ཚོ་ནི་དེ་རིང་དམག་དང་འབྲེལ་བའི་གནས་ཚུལ་ཞུ་ཡ་དེ་མཇུག་བསྡུ་ཡིན། མཇུག་མའི་ལེ་ཚན་ནང་མཇལ་ཡོང་།